ད་ཉམས་ལེན་ག་རེ་བྱས་པ་ཡིན་ནའི་སྔོན་ལ་ད་དོན་གཉེར་དགོས་རེད་བ། དོན་གཉེར་ཡོང་བ་ལ་ཡ་ཁོའི་ཁེ་ཕན་ག་རེ་ཡོད་དེ་བསམ་བཏང་དགོས་རེད་མ་གཏོགས། ཁོའི་ཁེ་ཕན་མ་ཤེས་ན་ཁྲལ་གྱི་བཟོ་འདྲ་བྱས་བྱས་ཨ་ནི་ཡོང་ཡ་ཡོད་མ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་བཟོད་པའི་ཉམས་ལེན་བྱེད་པ་ལ་ཨ་ནི་བཟོད་པ་སྒོམ་པའི་ཕན་ཡོན། ཨ་ནི་བཟོད་པ་མ་སྒོམ་པ་བྱས་ནས་ཞེ་སྡང་གི་དབང་དུ་ཕྱིན་པ་ཡིན་ན། ཨ་ནི་ཉེས་དམིགས་གྱོང་ག་རེ་ཡོད་པ། ད་དེའི་དེ་ད་བསམ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཐོག་མ་ཨ་ནི་ཞེ་སྡང་གི་ཉེས་དམིགས་དེ་བཤད་ཡོང་གི་འདུག་བ། བསྐལ་པ་སྟོང་དུ་བསགས་པའི་ཨ་ནི་སྦྱིན་པ་ལ་སོགས་པའི་ད་དགེ་རྩ། འོ་དེ་ཚོའི་གྲས་དེ་ཨ་ནི་ཁོང་ཁྲོས་བུ་གའི་ད་དགེ་བའི་ནུས་པ་ཅིག་ཕར་ཨ་ནི་འབྲས་བུ་བཟང་པོ་སྐྱེ་ཡག་གི་ནུས་པ་དེ་བཅོམ་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའ་ཅིག་གི་ས་ཐོག་ལ་གནས་པ་ཅིག་གིས་ཡང་ཅིག་འོག་མ་ལ་ཡང་ཁྲོས་པའི་བཟོ་འདྲ་བྱས་པ་ཡིན་ན་ཡང་ཨ་ནི་གང་ལྟར་ཅིག་གི་དགེ་རྩ་འཇོམས་ཡག་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་ཁོ་རྩ་བ་བྱང་ཆུབ་ཀྱི་སེམས་སྟོབས་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཁོས་ད་དགེ་རྩ་འཇོམས་ཡག་གི་དེ་ཉུང་བ་བྱས། ད་ང་རང་ཚོ་ཕལ་པ་ཅིག་གིས་ཅིག་བྱང་ཆུབ་སེམས་དཔའ་ལ་ཡ་ཅིག་ཁོང་ཁྲོ་ཟ་ཡག་བཟོ་འདྲ། གང་ལྟར་ཅིག་རྒྱུད་ཚོད་དམན་པ་ཅིག་གིས་རྒྱུད་ཚོད་མཐོ་བ་ཅིག་ལ་ཡ་ཁོང་ཁྲོ་ཟ་བ་ཡིན་ན་དེའི་ཚོད་ཀྱིས་ཡང་དགེ་རྩ་འཇོམས་ཡག་དེ་གི་ཚབས་ཆེ་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་རེད། ད་དེ་ནས་སྦྱིན་དང་བདེ་གཤེགས་མཆོད་ལ་སོགས་ཟེར་ཡག་གི་སྦྱིན་པ་དང་། སྦྱིན་པ་ལ་སོགས་པ་བཏང་བ་ལས་བྱུང་བའི་དགེ་བ། བདེ་གཤེགས་མཆོད་པ་ལ་སོགས་པའི་ཨ་ནི་དགེ་བ། ད་དེ་ནས་ནི་སོགས་ཟེར་ཡག་སོགས་སྒྲས་ཚུལ་ཁྲིམས་བསྡུས་པ་ཡིན་པ་རེད། ད་གང་ལྟར་ཅིག་གི་སྦྱིན་པ་ཚུལ་ཁྲིམས་ལ་སོགས་པའི་ཨ་ནི་ཕྱག་མཆོད་འབུལ་གྱི་ད་དགེ་བ་ལ་སོགས་པ་དེ་ཚོའི་གྲས་དེ་ཨ་ནི་ཁོང་ཁྲོས་ནི་འཇོམས་ཀྱི་རེད། ད་སྟོང་ཉིད་རྟོགས་པའི་ལྟ་བས་ཟིན་པ་བྱས་ནས། སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཨ་ནི་དགེ་རྩ་དེ་ཚོའི་གྲས་དེ་ཨ་ནི་དགེ་རྩ་བཅོམ་ཐུབ་ཀྱི་མ་རེད། དེ་འདྲ་ཡོང་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་འདི་དབུ་མ་འཇུག་པའི་ཚིག་དེ་ག་ས། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པ་བརྒྱར། སྦྱིན་པ་དང་ཚུལ་ཁྲིམས་བྱས་ནས། སྦྱིན་དང་ཁྲིམས་བྱུང་བྱས་ནས་འོ། དེ་ནང་ལས་སྟོང་ཉིད་ཀྱི་ལྟ་བ་དེ་ཤེས་རབ་ཀྱི་ཉམས་ལེན་དེ་གསུངས་འདུག་བ། དེའི་ནང་ལས་གཅིག་པ་ཆགས་འདུག་ག་རེད། སོགས་སྒྲས་ཤེས་རབ་ཀྱི་ཉམས་ལེན་དེ་བསྡུས་པ་མིན་པ་བྱས། ཚུལ་ཁྲིམས་ཀྱི་ཉམས་ལེན་དེ། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ད་དེ་ནས། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ད་སྤྱིར་འབྲས་བུ་སྡུག་བསྔལ་འབྱིན་ཡག་ལ་ཅིག་ཨ་ནི་ཉོན་མོངས་གཞན་དག་གིས་བྱེད་ཀྱི་རེད་དེ། ཡིན་ནའི་ཞེ་སྡང་གིས་ཁོ་རའི་ཅིག་ད་འབྲས་བུ་ཅིག་ཡིད་དུ་མི་འོང་བའི་ད་སྡུག་བསྔལ་དེ་འདྲ་ཡོང་གི་ཡོད་པ་ད་ཨ་ཅང་ཅང་དེ་ཁོས་ནི་དགེ་རྩ་གཞན་འཇོམས་ཡག་འོ་དེ་འདྲས་ཀྱིས་ནི་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཞེ་སྡང་ལྟ་བུའི་སྡིག་པ་མེད་གསུང་ཡག་དེ་དེ་ཡིན་པ་རེད། དེ་ཡིན་དུས་ཨ་ནི་དེའི་གདོང་ཟླ་ཞེ་སྡང་ལ་བའི་ཁ་ཐུག་དེ་བའི་གདོང་ལེན་བྱེད་མཁན་དེ་བཟོད་པ་རེད་པ་ད། ཤེས་རབ་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཁོ་ཕུགས་ནས་ཞེ་སྡང་གི་ད་གཉེན་པོ་བྱས་ཡོང་གི་རེད། ཁ་ཐུག་ད་ཅིག་པའི་གདོང་ལེན་བྱེད་མཁན་དེ་ད་བཟོད་པས་བྱས་ཡོང་གི་ཡོད་རེད། ཕུགས་ནས་གནོད་སྟངས་དེ་ཞེ་སྡང་ལ་སོགས་པའི་ཉོན་མོངས་པའི་བློ་ཚང་མ་ལོ་གཏི་མུག་བདེན་འཛིན་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད་པ། དེ་ཡང་དབུ་མ་བཞི་བརྒྱ་པ། ཨཱརྱ་དེ་བའི་བཞི་བརྒྱ་པའི་ནང་ལ་ཡ། ཨ་ནི་ལུས་ལ་ལུས་ངག་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། བྱས་ནས་གསུངས་པ་ནང་བཞིན་གྱི་ལུས་ག་ད་ལུས་ཀྱི་དབང་པོ། ད་ལུས་ཀྱི་དབང་པོ་གསུངས་པ་ད་དབང་པོ་མིག་དང་རྣ་བ་ལ་སོགས་པའི་དབང་པོ་གཞན་དེའི་དེ་ལ། ཨ་ནི་དཔེར་ན་མིག་གི་དབང་པོ་ལ་རྣ་བའི་དབང་པོས་ཁྱབ་ཡོད་མ་རེད། རེད་དེ། མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་དེའི་དེ་ལ་ལུས་ཀྱི་དབང་པོས་ཁྱབ་ཡོད་རེད། འོ་དཔེ་དེ་ནང་བཞིན་ཉོན་མོངས་པ་ཞེ་སྡང་ལ་འདོད་ཆགས་ཀྱིས་ཁྱབ་ཡོད་མ་རེད། ད་ཁོས་རྐྱེན་དུ་བྱེད་ཀྱི་རེད་པ། ཉོན་མོངས་པ་བྱེ་བྲག་པ་དེ་ཚོའི་གྲས་དེ་ཁོ་སོ་སོ་དགེ་མཚན་བཟོ་འདྲ་ཞིག་རེད། ད་ཡིན་ནའི་གཏི་མུག་བདེན་འཛིན་དེ་ལུས་ལ་ལུས་དབང་ཁྱབ་པ་ནང་བཞིན། ལུས་ཀྱི་ད་དབང་པོ་གཞན་དག་ཚང་མ་ལོག་ལ་ཡ་ད་ལུས་དབང་གིས་ཁྱབ་པ་ནང་བཞིན་གྱི་ཨེ་ནི་ ཉོན་མོངས་ཚང་མ་ལ་གཏི་མུག་གིས་ཁྱབ་ཡོད་རེད། ད་ག་ནང་བཞིན་གྱི་རྩ་བ་ཤེས་རབ་ཀྱི་འགྲེལ་པ་འདི་ཚིག་གསལ་ནང་ལ་ཚིག་གསལ་གྱི་མཆོད་བརྗོད་ནང་ལ་འདི་གསུངས་འདུག་བ། མཆོད་བརྗོད་རེད་པས་ཚིག་གསལ་ནང་འདི་གསུངས་ཡོད་རེད། གང་ལྟར་གཏི་མུག་གི་གཉེན་པོ་གསུངས་བཞག་པ་འདི་ཡིས་དེ་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་ལ་འགྲོ་གི་རེད། ཞེ་སྡང་གི་གཉེན་པོ་ལ་གསུངས་པ་དེ་འདོད་ཆགས་ཀྱི་གཉེན་པོ་ལ་འགྲོ་གི་མ་རེད། འདོད་ཆགས་ཀྱི་གཉེན་པོ་གསུངས་པ་དེ་ཞེ་སྡང་གི་གཉེན་པོ་ལ་འགྲོ་གི་མ་རེད་ཟེར་ནས་གསུངས་འདུག་བ། གཏི་མུག་གི་གཉེན་པོ་གསུངས་བཞག་པ་འདི་ཉོན་མོངས་ཐམས་ཅད་ཀྱི་ད་གཉེན་པོ་ལ་འགྲོ་བསྡད་ཡ་ཅིག་རེད་ཟེར་ནས་གསུངས་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ད་ཡིན་ནའི་ཐད་ཀར་ཞེ་སྡང་གི་གཉེན་པོ་ཁ་ཐུག་དེ་གདོང་ལེན་བྱེད་མཁན་དེ་བཟོད་པའི་ཉམས་ལེན་རེད། དེ་འདྲ་ཡིན་དུས། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་འདི་གསུངས་བཞག་རྒྱུ་མཚན་དེ། རྒྱུ་མཚན་དེ་འདྲ་ཡིན་དུས་ཙང་ནས། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཟེར་ད་དེ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཞེས་གསུངས་བཞག་དེ་ད་བཟོད་པའི་ཉམས་ལེན་གྱིས་མཚོན་པའི་ཉམས་ལེན་གང་དང་གང་ཡིན་ན་ཡང་རྒྱུ་མཚན་བསམ་བློ་བཏང་ནས། དེ་ལ་ཡིན་ནི་དགོས་པ་དགེ་མཚན་མཐོང་ནས་ཨེ་ནི་ལམ་དེ་དང་དེ་ལ་ཡ་ཅིག་ད་འབད་རྩོལ་བྱ་ཅིག་དགོས་ཀྱི་རེད་པ། རེད་མ་གཏོགས་ཅིག་བླ་མས་བཀའ་གནང་གི་ཟེར་རོ། བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་རོ། འདི་གཅིག་པོ་གིས་ཡོང་ཡ་མེད་པ་རེད། བཅོམ་ལྡན་འདས་ཀྱི་བཀའ་ཅིག་ཡིན་པ་ཡིན་ནའི་འདི་རྒྱུ་མཚན་ག་རེ་འདུག་ག་བསམ་བློ་བཏང་དགོས་རེད་པ། བླ་མའི་བཀའ་ཡིན་པ་ཡིན་ནའི་འདི་རྒྱུ་མཚན་ག་རེ་འདུག་ག་ད་བསམ་བློ་བཏང་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད་པ། དེ་ད་ཐེག་པ་ཆེན་པོ་སྤྱིའི་ལུགས་འགྲོ་སྟངས་དེ་ཡིན་པ་རེད། ཡང་སྒོས་ལྷག་པ་ཅན་དུ་ཨེ་ནི་དཔལ་ནཱ་ལེནྡྲའི་ད་ཕྱག་སྲོལ་འགྲོ་སྟངས་དེ་ད་རིགས་པས་དཔྱད་པ་བྱས་ཏེ་ཞིབ་ཕྲ་རེད་འདུག་པ། ཨོ་དེ་འདྲ་རེད། ནམ་རྒྱུན་དེ་མཚམས་མཚམས་བཤད་བསྡད་ཀྱི་དཔེར་ན། སློབ་དཔོན་སེང་གེ་དེ་ག་ས། མངོན་རྟོགས་རྒྱན་གྱི་འགྲེལ་པ་སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་ཐོན་སའི་གི་དབུའི་མཆོད་བརྗོད་མ་ད་བླ་མ་བརྒྱུད་པའི་རིམ་པ་དུ་མ་གསུངས་ཡོང་དུས་ཙང་ནས། ད་ཐོག་མར་ཡིན་ནི། དེ། འགྲོ་ལ་ཆགས་པས་ཀུན་སྦྱངས་མཛད་ཞེས་སོགས་ཀྱི་ཐོགས་མེད་ཀྱི་ད་ཕར་ཕྱིན་འགྲེལ་པ་གསུང་ཡ་དེ་བྱས། དེ་ནས་དེའི་གཞུག་གུ་དེ་འགྲོ་དོན་རྩ་ལག་དབྱིག་གི་གཉེན་བྱས་ནས་ཨེ་ནི། ཤེས་བྱ་ནམ་མཁའི་དབྱིངས་པ་ལ་རང་གི་མོས་པ་གཙོ་བྱས་ནས་གསུངས་པ་ནང་བཞིན་གྱི་ད་དབྱིག་གཉེན་གྱི་ཨེ་ནི། འགྲེལ་པ་གསུང་ཡ་དེ་བྱས། དབྱིག་གཉེན་བསྟོད་པ་དེ་བྱས། དབྱིག་གཉེན་གྱི་མན་ངག་དང་བསྟེན་ལུགས་དེ་གསུངས། དེའི་འོག་ཏུ་འཕགས་པ་ཨེ་ནི་རྣམ་གྲོལ་སྡེས་ཨེ་ནི་འོ་ད་ཉི་སྣང་མཛད་ནས་འོ་ད་དེ་མ་གསུངས་ཡོང་དུས་ཙང་ནས་ཁོང་གི་ད་བླ་མ་དབྱིག་གཉེན་ཁོང་གི་བླ་མ་རེད་ཡོད་རེད་པ་ད། དབྱིག་གཉེན་སློབ་མ་རང་ལས་མཁས་པ་བཞིའི་ནང་གཅིག་ཚད་མ་རང་ལས་མཁས་པ་ཕྱོགས་གླང་། ཕར་ཕྱིན་རང་ལས་མཁས་པ་འཕགས་པ་གྲོལ་སྡེ། བྱས་ནས་མངོན་པ་རང་ལས་མཁས་པ་སློབ་དཔོན་བློ་བརྟན་ཡིན་ན། བྱས་ནས་དེ་འདྲ་ཡོང་འདུག་བ། བྱས་ཙང་བ་དེ་འདྲ་རེད། ཁོ་རང་གི་ད་མི་དགེ་ཕྲུག་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་དེ་ཆས་བྱས་པ་མིན་མཐོང་ནས། དབུ་མར་གནས་པའི་བློས་རྣམ་ཕྱེ། ཁོ་རང་གི་དགེ་རྒན་དབྱིག་གཉེན་གྱིས་ཕར་ཕྱིན་སེམས་ཙམ་ཕར་ཕྱིན་གྱི་ལྟ་བ་སེམས་ཙམ་ལུགས་སུ་བཀྲལ་བཞག་པ་དེ་མ་འགྲིག་པ་གཟིགས་ནས། ཨེ་ནི་དེ་ཆས་བྱས་པ་མིན་མཐོང་ནས། འཕགས་པ་གྲོལ་སྡེས་ཨེ་ནི་དབུ་མའི་ལུགས་སུ་བཀྲལ་བ་རེད། དེ་འདྲ་གསུངས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་ག་ད་རིགས་པ་ལ་བརྟེན་ནས་འགྲོ་བསྡད་ཀྱི་འདུག་བ། ངའི་དགེ་རྒན་གྱིས་གསུང་གི་ཟེར་ཡ་དེ་མིན་པ་བྱས། དགེ་རྒན་གྱིས་གསུངས་ཡོད་རེད་དེ། ཡིན་ནའི་རིགས་པས་དཔྱད་ཡོང་དུས་ཨ་ནི་མངོན་རྟོགས་རྒྱན་གྱི་ཨ་ནི་ལྟ་བའི་ད་ག་སོགས་རེད་བཞེད་པ་དེ་ཨ་ནི་ག་སོགས་རེད་ད་ཅིག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་དང་གཟུང་འཛིན་གཉིས་སྟོང་གི་བདག་མེད་པ་དེ་འདྲ་གསུང་གི་ཡོད་རེད་དེ། རང་ལུགས་གཙོ་བོ་དེ་བདེན་པར་སྟོང་བའི་བདག་མེད་པའི་ལྟ་བ་དབུ་མའི་ལྟ་བ་དེ་གསུང་གི་ཡོད་པ་དེ་གསལ་པོ་ཤར་བ་ད། ཁ་སང་འདི་ལ་ཁ་སང་བཅུག་སྟེ། འདི་ལ་ཁོ་བོས་ཚར་དུ་ཚིག་ཟེར་ནས་དེ་གསུངས་བཞག་དེ་ཁ་ཐུག་དེ་སེམས་ཙམ་པའི་ལྟ་བ་ལ་ཡ། ག་སོགས་རེད་ཕ་གི། ཕ་གི། སྐྱོན་བརྗོད་གནང་ཚུལ་རེད་འདུག་ག་ཟེར་བ་དེ་འདྲ་ཡིན་དུས་ཙང་ནས། དབུ་མར་གནས་པའི་བློས་རྣམ་ཕྱེ་ཟེར་ནས་གསུངས་བཞག་འོ་དེ་ཚོའི་གྲས་དེ་ད་གང་ལྟར་རྒྱ་གར་མཁས་པའི་འགྲོ་སྟངས་འདི་དེ་རེད། རྒྱུ་མཚན་བསྟན་ནས་ད་འགྲོ་ཡ་དེ། དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་འདུག་ག་ཤེས་སོང་ང་། རྒྱུ་མཚན་ཟེར་ཡ་དེ་ཨེ་ནི། རྗེས་དཔག་ལོང་བ་བརྒྱུད་པ་ཟེར། སྤྱིར་བཏང་ཚད་མའི་གཞུང་གི་སྤྱི་སྐད་རུ། ཚད་མའི་གཞུང་གི་འགྲོ་སྟངས་རུ་ཁོ་ལ་ཡ། རྗེས་དཔག་ལབ་དུས་ཀྱི་ལྐོག་གྱུར་ཅུང་ཟད་ལྐོག་གྱུར་ཅིག་དེ་ད་ཐད་ཀར། ད་ཐད་ཀར་ང་རང་ཚོ་ཅིག་མྱོང་ཐུབ་ཡ་དེ་ཡིན་དེ་མཐོང་བ་མངོན་གྱུར་ཟེར་ཡ་དེ་བྱས། ད་ཐད་ཀར་ང་ཚོས་མྱོང་མ་ཐུབ་ཡ། ད་དུང་རིགས་པས་བསམ་བློ་བཏང་ནས་ཚོད་དཔག་བྱས་ནས་བསམ་བློ་བཏང་ན་མ་གཏོགས་ཤེས་མ་ཐུབ་ཡ་རིགས་དེ་ཅུང་ཟད་ལྐོག་གྱུར་ཟེར་ཡ་དེ་བྱས། ད་དེ་རིགས་པ་བཏང་ནས་ ད་འདི་ཡིན་པའི་རྟགས་འདི་འདུག་འདི་ཡིན་པའི་རྟགས་འདི་འདྲ་འདུག་ཟེར་ནས་ད་འགྲོ་བསྡད་དགོས་ཀྱི་རེད་པ། ཤེས་སོང་ང་། ད་དེ་ལ་ཡང་སྒྲུབ་རྟགས་དང་དགག་རྟགས་ཟེར་ནས། ང་རང་ཚོས་ཅིག་ཅིག་ཡོད་རེད་ཟེར་ལབ་པ་ཡིན་ནའི། ད་འདི་ཕར་དཔྱད་པ་བྱས་ཡོང་དུས་ཙང་ནས་ཨོ་འདི་ཡོད་ན། ཨ་ནི་གཞི་དེར་ཡོད་ན་སྣང་དུ་རུང་བ་ལས་ཨ་ནི་སྣང་དུ་མི་རུང་བ་རྒྱུ་མཚན་དུ་བྱས་ཏེ་མེད་པ་ཐག་བཅད། རེད་པ། ཡང་ཁོ་རང་ཐད་ཀར་མི་ཤེས་པ་བརྗོད་པ་ཡིན་ན། དེའི་རྒྱུ་དང་གཅིག་གི་འགལ་ཟླའི་ད་རྒྱུ་དམིགས་པ་ཟེར་ཡ་མི་འདུག་ཡང་ན་ཁོ་རའི་མཐུན་པའི་ནི་རྒྱུ་མ་དམིགས་པ་དེ་འདྲ་གི་བསམ་བློ་བཏང་ནས་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁོ་ཅིག་རིགས་པས་འདུག་དཔྱད་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ས་བ་དེ་འདྲ་ཡིན་དུས་ཙང་ནས། ང་འདི་བྱས་པ་ཅིག་འོ་ད་དེ་འདྲས་ཀྱི་རིགས་པས་ཕར་སྒྲུབ་ཡོང་དུས་ཙང་ནས་མཐར་ཐུག་དེ་མྱོང་བ་ལ་གཏུག་དགོས་འདུག་བ། བྱས་ཙང་ནམ་རྒྱུན་ཨ་ནི་རིགས་པས་དཔྱད་ནས་མཐར་ཐུག་དེ་མྱོང་བ་ལ་གཏུག་དགོས་རེད། དེ་འདྲ་ཡིན་དུས་རྗེས་དཔག་ལོང་བ་གྱུར་པ་ལྟ་བུ། དེ་གི་མཐར་གཏུག་ས་དེ་མྱོང་བ་ལ་ཐུག་དགོས་རེད། སོ་སོའི་མྱོང་བ་ལ་ཡ་དེ་བཤད་འདུག་ས་དེ་འདྲ་ཡིན་དུས་འགྲོ་སྟངས་དེ་གྱིས་དེ་ཚན་རིག་པའི་དཔྱད་པ་བྱེད་སྟངས་དང་འདྲ་བོ་ཞིག་ཆགས་ཡོང་གི་རེད་བ། ལམ་སང་ཁས་མ་ལེན་པ་བྱས། སྔོན་ལ་དཔྱད་པ་བྱས། བརྟག་དཔྱད་བྱས། བརྟག་དཔྱད་བྱས། ཞེས་མཐོང་བ་མངོན་གྱུར་ཡིན་ན་རྩོད་པ་གང་ཡང་མ་རེད། ད་ཅུང་ཟད་ལྐོག་གྱུར་ཡིན་ན་ཨེ་ནི་འདུག་དཔྱད་པ་བྱས། དཔྱད་པའི་དཔྱད་མཐར་དེ་ཨེ་ནི་མཐོང་བ་མངོན་གྱུར་སྒང་ལ་མར་གཏུགས་བྱས་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་ཚན་རིག་པ་དང་ནང་པའི་ད་བསམ་བློ་དེ་འགྲོ་སྟངས་དེ་འདྲ་བོ་ཞིག་ཆགས་ཡོང་གི་ཡོད་རེད། ས་འདས་པའི་ལོ་ཧ་ལམ་ད་30་ཕྱིན་པ་རེད། ཚན་རིག་པ་མཉམ་དུ་ལ་ཡ་ད་ང་ཚོ་གོ་བསྡུར་བྱེད་བསྡད་ཡ་ཅིག་གི་ས་ད་འདི་ཁོ་གང་ལྟར་དཔྱད་པ་བྱས་ནས་སྒྲུབ་བྱེད་ག་རེ་འདུག་ག་དེ་ཁས་བླངས་ན་ཅིག་རིགས་པའི་གནོད་པ་ག་རེ་འདུག་ག་ད་འདི་བསམ་བཏང་ན་རིགས་པའི་གནོད་པ་ཡོད་ན་འདི་མ་རེད། ཁས་མ་བླངས་པ་བྱས། རིགས་པའི་གནོད་པ་མེད་པ་རིགས་པའི་སྒྲུབ་བྱེད་ཡོད་པ་ཡིན་ན་འདི་ཁས་བླངས། ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། སོ་དེ་འདྲ་ཡིན་དུས། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུང་ཡ་དེ་ད་རྒྱུ་མཚན་མང་པོ་བསམ་བཏང་ནས། ཨ་ནི་ཞེ་སྡང་ཟེར་ཡ་དེ་ད་འཕྲལ་དང་ཕུགས་རང་གཞན་རོགས་གསུམ་ཚང་མ་ལོག་ལ་གནོད་ཀྱི་ཡོད་པ་དེ་བསམ་བློ་བཏང་ནས་དེའི་ཐོག་ནས་ཨ་ནི་ཞེ་སྡང་ལ་མི་འདོད་པའི་བློ་སྐྱེས་ནས་ཨ་ནི་ཞེ་སྡང་དང་དུ་མི་ལེན་པ་དེ་འདུག་སེ་ཡོང་རྒྱུ་རེད་བ། རེད་མ་གཏོགས། ཞེ་སྡང་བྱེད་རྒྱུ་ཡོད་མ་རེད་ཟེར་ནས་ལབ་ཤེས་པ་གཅིག་པོ་གིས་ད་ཨུ་ཚུགས་རྒྱབ་པའི་ལྐུགས་པ་ཨུ་ཚུགས་སུ་བྱེད་པ་དེ་ཁེ་ཕན་མི་འདུག་བ། དེ་སངས་རྒྱས་པའི་འགྲོ་སྟངས་དེ་མ་རེད། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་བཤད། ད་བ་འདི་ད་རྒྱུ་མཚན་ད་དེ་མ་ལས་མི་འདུག་བ། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར་ཟེར་ནས། ད་འདི་ང་ཚང་ལ་ཤེས་གསལ་རེད་བ། ཁོང་ཁྲོ་ཞེ་པོ་ཟས་པ་ཡིན་ན། ད་ཨ་ནི་ཁོང་ཁྲོ་ཟས་ནས་ཡོད་པ་འདི་གིས་གཉིད་མ་ཁུག་པ་བྱེད་ཀྱི་འདུག་ག་ཅིག་སེམས་ནང་ལ་ཁོང་ཁྲོ་ཞེ་པོ་ཟས་ནས་བསྡད་པ་ཡིན་ན། ཨ་ནི་གཉིད་མ་ཁུག་པ་བྱས། ཕར་ཨ་ལོག་རྒྱབ། ཚུར་ཨ་ལོག་རྒྱབ་བྱས། ཨ་ནི་ཁྱེད་རང་ཚོ་ཆང་ཨ་རག་བཏུང་མཁན་ཡིན་ན་ཨ་ནི་ཨ་རག་ཅིག་བཏུང་། ཡང་ཕར་ཨ་ལོག་རྒྱབ། ཚུར་ཨ་ལོག་རྒྱབ། ཡང་ཨ་རག་ཅིག་བཏུང་བྱས་ཕལ་ཆེར་འགྲོ་རྒྱུ་རེད། བྱས་ནས། ཨེ་ནི་ཁོང་ཁྲོ་སླེབས་པ་ཙམ་གྱིས་སེམས་ཀྱི་ཞི་བདེ་བརླག་ཚར་རོ། དཔེར་ན་ང་རང་ཚོ་འདུག་ལྷོད་ལྷོད་རུ་བྱས་འདུག་སེམས་བག་བག་རུ་བྱས་པའི་ཕེབས་པོ་བྱས་བསྡད་བསྡད་པའི་ཁ་ཐུག་དེ། གསར་འགྱུར་སྡུག་ཅག་རུ་འཁྱེར་ཡོང་བྱས། མི་ཞིག་གིས་གསར་འགྱུར་སྡུག་ཅག་རུ་འཁྱེར་ཡོང་བྱས་ཁོང་ཁྲོ་ཟས་པ་ཡིན་ན་ད་གིན་གྱི་སེམས་ལྷོད་ཤིག་ཤིག་ཁོ་དེ་མ་ཐག་མེད་པ་ཆགས་འགྲོ་གི་འདུག་བ། རེད་བ། བྱས་ཙང་འོ་ད། ཞེ་སྡང་ཟུག་རྔུའི་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་ཟེར་དེ་བྱས། ད་སེམས་ཀྱི་ཞི་བདེ་བརླག་ཚར་དུས་ཙང་ནས་ཨེ་ནི། ཅིག་ལྟོ་ཆས་ཟས་པ་ཡིན་ནའི་བྲོ་བ་སྐྱེ་མེད་བསྡད་པའི་བཟོ་འདྲ། ལྟོ་ཆས་ཟ་སྙིང་མ་འདོད་པའི་བཟོ་འདྲ། ཨེ་ནི་ནམ་རྒྱུན་སོ་སོ་དགའ་ས་ཉེ་ས་ཞིག་མི་ཞིག་ཐུག་པ་ཡིན་ནའི་ཁོང་ཁྲོ་ཞེ་པོ་ཟས་བསྡད་ཡོད་ན་དགའ་ས་ཉེ་སའི་མི་དེ་ཡོང་ནས་ཨ་ད་ཁྱོད་ཡོང་མ་དགོས་ཟེར། ཁྱོད་ཕར་རྒྱུགས་ཟེར་ལབ་ཡག་ཙམ་ལིག་རོ་ད། ར་ཡ་ཤེས་ས་དེ་འདུག་ཨ་ཡ། དགའ་དང་བདེ་བའང་མི་ཐོབ་ཟེར་ཏེ། དགའ་བ་ཟེར་དེ་ཡིད་དགའ་བ་བྱེད། བདེ་བ་ཟེར་དེ་ལུས་ཀྱི་བདེ་བ། ད་འདི་ད་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བ། ཁོང་ཁྲོ་ཡང་ཡང་ཟས་བྱས། ཁོང་ཁྲོ་དང་འཇིགས་སྣང་དེ་འདྲས་ཡང་ཡང་སྐྱེས་པ་ཡིན་ན། ཨེ་ནི་གཟུགས་པོའི་ཨི་མུན་སིས་ཊམ་ཉུང་འགྲོ་གི་རེད། མེད་པ་ཆགས་འགྲོ་གི་འདུག་འདི་བཤད་ཀྱི་འདུག་བ། ས་ད་གཟུགས་པོ་ལ་གནོད་ཀྱི་ཡོད་རེད་པ་ད་དེ། ཁོང་ཁྲོ་མེད་པ་བྱས། ཅིག་སེམས་ཞི་བདེ་ཅིག་ཡོད་པ་ཡིན་ན་ཨི་མུན་སིས་ཊམ་དེ་མུ་མཐུད་བསྡད་ཐུབ་ཡ། སྐབས་རེ་འཕེལ་ཐུབ་ཡ་ཅིག་ ད་སེམས་ཀྱི་ཞི་བདེ་ཟེར་ཡ་དེ་རྙོག་དྲ་མེད་པ་ཙམ་གྱི་ཞིག་མ་རེད། དཀའ་ངལ་འཕྲད་ཡོང་དུས་གདོང་ལེན་བྱེད་ཐུབ་ཡ་ཅིག་གི་སེམས་ལ་ཡ་ཅིག་གི་སྙིང་སྟོབས་ཟེར་ནས་མི་འདུག་སེམས་ཀྱི་ལྟ་སྟངས་ཡོད་པ་ཡིན་ན་ཨེ་ནི་དངོས་གནས་དྲང་གནས་སེམས་ལ་ཞི་བདེ་ཡོང་ཐུབ་ཡ་ཅིག་གི་རྙོག་དྲ་ལས་གཡོལ་ཐུབ་ཅིག་ཕན་གྱི་མ་རེད། དཔེར་ན་ང་ཚོ་ནམ་རྒྱུན་པིག་ནིག་ཟེར་འགྲོ་བསྡད་ཡ་དེ་རྙོག་དྲ་ཞེ་པོ་བྱེད་པའི་ཁ་ཐུག་ལ་ཨེ་ནི་ཅིག་ཝེ་ཀེ་ཤན་ཟེར་རོ། ཨེ་ནི་པིག་ནིག་ཟེར་ཅིག་འགྲོ་དུས་ཕར་རྙོག་དྲ་དེ་ཡོད་རེད་བ། རྙོག་དྲ་བསྡད་ཡོད་རེད་བ། དེ་ཕན་གྱི་མི་འདུག་བ། ད་དངོས་གནས་དྲང་གནས་ཀྱི་རྙོག་དྲ་སེལ་ཡ་དེ་ག་འདྲ་སེལ་བ་ཞིག་ལབ་ན། རྙོག་དྲ་དེ་ལ་བསམ་བློ་བཏང་། རྙོག་དྲ་དེ་གདོང་ལེན་བྱས། གདོང་ལེན་བྱས་ནས་རྙོག་དྲ་འདི་རྒྱུ་འདི་རེད་རྐྱེན་འདི་རེད་བསམ་པའི་ཏོག་ཙམ་བསམ་བློ་བཏང་ནས་ཨ་ནི་རྙོག་དྲ་སེལ་ཐུབ་ཡ་ཕྱིན་པ་ཡིན་ན་སེམས་ཁྲལ་བྱེད་དགོས་ཡོད་མ་རེད། རྙོག་དྲ་སེལ་མི་ཐུབ་ཡ་ཕྱིན་པ་ཡིན་ན་ཨ་ནི་སེམས་ཁྲལ་བྱས་ནས་ཕན་ཡ་མེད་རེད། ད་གཤམ་དེ་ཐོན་ཡོང་གི་རེད། ད་འདུག་བསམ་བློ་བཏང་ཡོང་དུས་རྙོག་དྲ་འདི་གཡོལ་མ་རེད་བ། དཀའ་ངལ་འདི་གཡོལ་མེད་པ་བྱས། དཀའ་ངལ་འདི་ཁ་ཐུག་དཀའ་ངལ་འདི་ཁ་ཐུག་ད་ཁ་ཐུག་ཕ་གི་དཀའ་ངལ་འདི་ལ་ད་ face to face དཀའ་ངལ་འདི་ལ་གདོང་ལེན་བྱས་ནས། དེའི་ཐོག་ནས་ཨ་ནི་བསམ་བློ་གཏོང་སྟངས་གཅིག་གི་ཐོག་ནས་སེམས་ཀྱི་ཞི་བདེ་མ་བརླག་པ་ཅིག་དང་སེམས་ཀྱི་ཞི་བདེ་དཀྲུག་མ་ཐུབ་པ་བྱས་ན་ད་འདི་དངོས་གནས་ཁྱད་པར་བ། སོང་ད་འདི་འདིར་བཞག་དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར་ཟེར། ཁོང་ཁྲོའི་གཞན་དབང་དུ་སོང་བ་ཡིན་ན་དཔེ་མི་འཚབ་འཚུབ་བྱེད་བསྡད་ཡ་ཅིག་གི་འདི་རེད། གང་དག་ནོར་དང་བཀུར་སྟི་ཡིས། དྲིན་ཅན་དེ་ལ་བརྟེན་གྱུར་པ། དེ་དག་ཀྱང་ནི་སྡང་ལྡན་པས། རྗེ་དཔོན་དེ་ལ་གསོད་པར་བསྐོས། ད་ཁོང་ཁྲོ་ཟ་བའི་ཁ་ཐུག་ལ་ནམ་རྒྱུན་པའི་ཕན་ཆེན་པོ་བཏགས་པའི་དྲིན་ཅན་གྱི་མི་ཞིག་ནི་དེ་ལ་ཡ་ལས་ནི་ག་ཚོད་སོང་ནས་པའི་གནོད་པ་སྐྱེལ་ཡག་བཟོ་འདྲ་དེ་ལ་པའི་ངོ་རྒོལ་བྱ་བཟོ་འདྲ་ཁོ་ཡོང་བསྡད་ཀྱི་ཡོད་རེད། ད་འོ་དེ་འདྲ་ཕྱིན་པ་རེད། ས་དེ་འདྲ་ཡིན་དུས། དེ་ཡི་མཛའ་བཤེས་སྐྱོ་བར་འགྱུར། སྦྱིན་པས་བསྡུས་ཀྱང་བརྟན་མི་བྱེད། མདོར་ན་ཁྲོ་བས་བདེ་གནས་པ། དེ་ནི་འགའ་ཡང་ཡོད་མ་ཡིན། ད་ང་རང་ཚོ་དཔེར་ན་ཨེམ་ཆི་ཚོས་ཆ་བཞག་ནས། ཁྱོད་རང་ཁོང་ཁྲོ་ཡག་པོ་ཞིག་ཟ་སྡོད་དང་ཨེ་ནི་ཁྱོད་རང་གཟུགས་བདེ་པོ་ཡོང་གི་རེད་ཟེར་སུ་གཅིག་བཤད་ཀྱི་མི་འདུག་བ། ཁྱོད་རི་ལེགས་བྱེད་ཟེར་འདུག་བ། རི་ལེགས། རེསྟ། རི་ལེགས། རི་ལེགས་ཟེར་ཙ་ནས་སེམས་ལྷོད་ལྷོད་ཅིག་བསྡད་དེ་རེད་མ་གཏོགས་རི་ལེགས་ཟེར་དུས་གཟུགས་པོ་འདུག་སེ་ཡོད་དུས་གཅིག་པོ་རི་ལེགས་མ་རེད་བ། རེད་བ། ཉལ་ཁྲི་བདེ་པོ་ཅིག་སྒང་ལ་ཡ་སེམས་མ་ལུས་འདུག་སེ་མ་རི་ལེགས་བྱས་ཡོད་ནས་སེམས་ཁོང་ཁྲོ་ཟ་བསྡད་ན་རི་ལེགས་ཡོང་གི་མི་འདུག་བ། བྱས་ཙང་ང་རང་ཚོ་ནམ་རྒྱུན་རི་ལེགས་ཟེར་ཁོ་རང་ངོ་མ་དེ་ག་རེ་ཟེར་ལབ་ན་སེམས་ལྷོད་ལྷོད་བྱས་དེ་རེད་བ། ས་ད་དེ་འདྲ་རེད་ཤག